རེད། ད་བོད་ཀྱི་སྣོད་བཅུད་ཆགས་ཚུལ་སྐོར་ལ་ང་རང་ཚོ་བོད་པའི་གི་ཡིག་ཆ་ད་རྙིང་པ་ཟེར་ན་ང་རང་ཚོ་བོད་པའི་གི་མཁས་དབང་གིས་བྲིས་གནང་རྒྱུ་གི་ཡིག་ཆ་དེ་ཚོ་ལ་ག་འདྲ་ལ་འཁོད་བསྡད་པ་རེད་ཟེར་ན། ད་རླངས་ཀྱི་པོ་ཏི་བསེ་རུ་ཞུ་མཁན་ཅིག་ང་ཚོས་ག་རེ་ཟེར་ན་ད་ཡིག་ཆ་རྙིང་པ་ཞེ་པོ་ཞིག་ཡོད་རེད། འདིའི་ནང་ལ་འདི་འདྲ་ཞིག་བཀོད་འདུག་ད་བཤད་སྲོལ་དེ་རང་ང་རང་ཚོ་བོན་གྱི་བཤད་སྲོལ་དང་འབྲེལ་བསྡད་རྒྱུ་བཟོ་འདྲ་ཞིག་ཡིན་ས་རེད། བོན་གྱི་བཤད་སྟངས་ལུགས་ཤིག་འདིའི་ནང་ལ་འདི་འདྲ་ཞིག་འཁོད་བསྡད་ཡོད་རེད། འབྱུང་བ་ལྔ་ཡི་སྙིང་པོ་ལས་སྒོ་ང་ཆེན་པོ་ཅིག་བྱུང་བ། ཕྱི་ཡི་སྒོང་ཤུན་ལ་ཨ་ནི་ག་རེ་ཟེར་ན་ལྷ་བྲག་དཀར་པོ་ལ་ཨ་ནི་ཅིག་སྒོང་ཤུན་ཆགས། ནང་གི་དུང་མཚོ་སྔོན་མོ་ལ་ག་རེ་ཟེར་ན་དེ་ཆགས། བར་གྱི་སྒོ་ངའི་མངལ་ཆགས་ལ་འགྲོ་དྲུག་སེམས་ཅན་ཀུན་ཏུ་འཕྲོ་ཟེར་ཞིག་བྱས་ཙང་ད་འདི་གི་བཤད་སྟངས་འདི་ང་ཚོའི་གི་ག་རེ་ཟེར་ན་ནམ་རྒྱུན་གྱི་ཅིག་སངས་རྒྱས་ཆོས་ལུགས་ནས་བཤད་བསྡད་རྒྱུ་གི་ག་རེ་ཟེར་ན་ང་ཚོའི་གི་སྟོང་པ་དང་ནི་སྟོང་པའི་ངང་ལས་ག་རེ་ཟེར་ན་ཨ་ལས་འོད་ཟེར་འཕྲོས་ཟེར་གྱི་ང་ཚོའི་བཤད་སྲོལ་གཅིག་པ་རེད། དེ་ག་ནང་བཞིན་གྱི་དེ་ཤ་ཚན་རིག་པའི་གི་ཨ་ནི་འཇིག་རྟེན་ཆགས་སྟངས་ཀྱི་བིག་བེང་ཡིན་ན་ཅིག་བཤད་ཀྱི་འདུག་འདིའི་གི་བཤད་སྟངས་དང་འདྲ་བོ་ཞེ་པོ་ཅིག་རེད། འཛམ་བུ་གླིང་ག་རེ་ཟེར་ན་སྒོ་ངའི་གི་དབྱིབས་སུ་ཆེས་སྐམ་ས་དང་ཨ་ནི་མང་ཆེ་རྒྱ་མཚོ་ཡིན་པས། ག་རེ་ཟེར་ན་དེ་འདྲས་ཀྱི་སྣོད་བཅུད་འདི་གི་ཁྲོད་ནས་ཨ་ནི་ག་རེ་ཟེར་ན་རིགས་དྲུག་སེམས་ཅན་ཆགས་འགྲོ་ཡས་ཀྱི་ཅིག་སྦྱོར་བ། སྒོ་ངའི་མངལ་གྱི་སྤྲིས་ཆ་ལ་འགྲོ་སེམས་ཅན་ཆགས་ཟེར། ད་དེ་གཅིག་ནས་འཇིག་རྟེན་ཆགས་སྟངས་ཀྱི་སྐོར་བཤད་ཀྱི་འདུག་གཉིས་ནས་འཇིག་རྟེན་ཆགས་སྟངས་དང་ཆ་འདྲ་བ་ང་རང་ཚོ་བོད་པའི་གི་ག་རེ་ཟེར་ན་ད་སྣོད་བཅུད་ཆགས་སྟངས་ལོ་ཅིག་ཆགས་འགྲོ་གི་འདུག་བ། བྱས་ཙང་གཅིག་སྣོད་བཅུད་གཞི་རྩའི་སྣོད་བཅུད་ཆགས་སྟངས་ལོ་རེད། ད་དེའི་ནང་ནས་ད་ང་རང་ཚོ་བོད་པའི་གི་ཕྱི་ཡི་བཀོད་པ་ལོ་ཅིག་ལ་ང་རང་ཚོས་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། བོད་ཀྱི་ཕྱི་ཡི་བཀོད་པ་དེ་ལ་ད་བོད་པའི་གི་དཔའ་བོ་གཙུག་ལག་ཕྲེང་བས་ཀྱི་བརྩམས་གནང་རྒྱུ་གི་ཆོས་འབྱུང་མཁས་པའི་དགའ་སྟོན་ཡོད་ར། ཆོས་འབྱུང་མཁས་པའི་དགའ་སྟོན་ནང་ད་གཞི་རྩའི་གི་ང་ཚོའི་བོད་ཀྱི་བཅུད་ཀྱི་སྣོད་ཀྱི་ག་རེ་ཟེར་ན་ད་བཀོད་པ་ཟེར་ན་འདྲ་དེ་བོད་ག་འདྲས་ཡ་ཆགས་རེད་ཟེར་ས་བབ་ཆགས་སྟངས་དེ་ལ་ཧ་ལམ་དཔའ་བོ་གཙུག་ལག་ཕྲེང་བ་སྔ་ཤོས་ཀྱི་གྲས། དེའི་སྔོན་ལ་ང་རང་ཚོའི་བོད་པའི་གི་ཨ་ནི་ས་ཁམས་དེ་ག་འདྲས་ཆགས་རེད་ཟེར་དེའི་ཐོག་ལ་ཡིག་ཆ་ཞེ་དྲག་ཅིག་མཐོང་རྒྱུ་མི་འདུག་ཨ། ད་ང་ཚོའི་ཡིག་ཆ་མང་པོ་ཞིག་ནི་ང་རང་ཚོ་འདི་འདྲ་མཇལ་ཡས་སྐལ་བ་མེད་རྒྱུ། མིང་ཙམ་མིན་ཚོ་མེད་རྒྱུ་དེ་འདྲ་གཅིག་བྱས་ན་དེ་ཚོའི་ནང་ལ་ཡོད་སྲིད་པ་རེད་དེ། ཡིན་ན་ལ་ང་རང་ཚོ་ལ་དེ་འདྲ་མཇལ་རྒྱུ་ཡོད་པའི་གི་ཡིག་ཆའི་ཁྲོད་ནས་ཨ་ནི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་འདི་འདྲ་ཞིག་འཁོད་འདུག་དོ། མཚོ་དེ་འཁོར་བ་ཞི་ཞིང་རབ་ཏུ་བསིལ། ཀོང་གི་ཆུ་ལ་ཅི་ཅིའི་ཟོམ་བྱས་པས། རུ་བཞི་ཆུ་ཡི་ཐིམ་པ་ཨ་ནི་དེ་རུ་ཟ། ཨ་ནི་ཆུ་གཞན་དག་དང་དེ་བཞིན་ནོ་ཟེར། ད་ངའི་ཚིག་དེ་ཇི་མ་ཇི་བཞིན་དང་འགྲོ་གི་མི་འདུག་སྟེ། གང་ཅིའི་གཞི་རྩའི་གི་ང་ཚོའི་གི་མཚོ་དེ་འཁོར་བ་ཞི་ཞིང་རབ་ཏུ་བསིལ་ཟེར་དེ་ང་ཚོའི་བཤད་སྲོལ་གཅིག་ལ་བོད་པའི་གི་གནའ་བོའི་བཤད་སྲོལ་གཅིག་ལ་ཨ་ནི་བོད་ཡུལ་དེ་ཐོག་མ་ཆུ་ཡི་ག་རེ་ཟེར་ན་ཁེངས་བསྡད་ཡོད་རེད་ཟེར་ཅིག་ད་དེ་དེང་ཞག་གི་ཨ་ནི་ག་རེ་ཟེར་ན་ཚན་རིག་པའི་ག་རེ་ཟེར་ན་ཅིག་བོད་ཀྱི་ས་ཆ་དེ་ཐོག་མའི་ཆ་ལ་རྒྱ་མཚོ་རེད་ཟེར་གི་ཏག་ཏག་ཞིག་བསྡད་བསྡད་ཀྱི་འདུག་བྱས་ཙང་ད་དེ་རྒྱ་མཚོ་དེ་ནི་ཆགས་པ་ཡིན་པ་སོང་ཙང་བོད་ཀྱི་རྒྱ་མཚོ་དེ་ནས་གཞི་ནས་ཨ་ནི་རྒྱ་མཚོ་དེ་ནི་ཅི་ཅི་ཟོམ་ཆེ་བས་ཟེར་ན་ཧ་ལམ་རྒྱ་མཚོ་དེ་ག་རེ་ཟེར་ང་ཚོའི་གི་ནམ་རྒྱུན་གྱི་ཟོམ་ཟེར་དུས་སུ་ཟོག་སེམས་ཅན་དེ་ཚོ་ག་རེ་ཟེར་ན་མོ་རིགས་དེ་ཚོ་འོ་མ་ག་རེ་ཟེར་ན་དེ་མར་བཞོ་ས་ཟེར་གོ་ར། འོ་མ་བཞོ་སའི་གི་ཨ་ནི་ཟོམ་ལྟ་བུ་ཅིག་ལ་དེ་འདྲའི་ལྟ་བུ་ཅིག་ལ་དཔེ་དེ་ནང་ལོགས་ལ་ད་འོ་མ་མང་པོ་ཡོད་ར། འདི་ལྟ་བུ་ཅིག་ཕྱིའི་ང་ཚོའི་བོད་པའི་གི་ད་ཅིག་ཁོར་ཡུག་དེ་ཟོམ་དེ་ལྟ་བུ་ཞིག་ལ་དཔེ་མཚོན་ལ་བཞག་ད་འདི་ནི་ཟོམ་ཁ་ཕྱེ་བ་ན་འོ་མ་ཚང་མ་མར་ཕྱི་ལོགས་ལ་ཐོན་འགྲོ་བྱས་ནི་ཟོམ་གྱི་མཐིལ་མངོན་ཡས་ཅིག་ཡོད་ར་བ། འོ་བྱས་ཙང་དེ་འདྲ་ན་ཨ་ནི་མཚོ་དེ་འཁོར་བ་ཞི་ཞིང་རབ་ཏུ་བསིལ། ཀོང་གི་ཆུ་ལ་ཟེར་ཏེ་ད་ང་རང་ཚོའི་བོད་པའི་གི་ཨ་ནི་ག་རེ་ཟེར་ན་མར་ཀོང་ཟེར་ན་ཁྱོང་ཁྱོང་ལ་གོ་འགྲོ་ཡ་ཞིག་ཡོད་རེད། གཅིག་ནས་ཀོང་གི་ཆུ་ལ་ཟེར་དུས་སྐབས་སུ་གཞི་རྩའི་ང་ཚོའི་གི་བོད་པའི་གི་གནའ་སྔ་མོའི་གི་ས་བབ་དེ་རྒྱ་མཚོ་ཡིན་པ་དང་རྒྱ་མཚོ་དེ་ནི་གཞི་ནས་ག་རེ་ཟེར་ན་ང་ཚོས་ཨ་ནི་ཅིག་ཆུ་དེ་མར་ཅིག་ད་ཐིམ་ཟིན་པ་འདྲ་ན་མར་བཤོས་པ་ཟེར་ན་འདྲ་བོ་བ་ལུགས་ཀྱི་སྣང་ཚུལ་དེ་འདྲ་བྱུང་རྗེས་ཨ་ནི་སྐམ་ས་ཆོད་རེད་ཟེར་ཏེ་གཞི་རྩའི་སྐབས་དེ་དུས་ཀྱི་བོད་ལབ་མཁན་དེ་ང་ཚོའི་གི་དབུས་གཙང་རུ་བཞི་གི་རྒྱལ་རྒྱུད་དེ་ལ་གོ་སྡོད་ཡས་ཀྱི་གནས་བབ་ཅིག་ཡོད་རེད། བྱས་ཙང་ད་ཡར་ཀླུང་གཙང་པོའི་གི་ཆུ་དེ་ག་ནས་ག་ནས་མར་བརླག་འགྲོ་གི་རེད་ཟེར་ན་རྒྱ་ལ་སེང་ལྡེང་ནས་བརླག་པ་ལྟ་བུ་ཞིག་ཆགས་འགྲོ་གི་རེད། མར་ཕོ་བ་ཨི་ཁུང་རྡོལ་བ་ནང་དང་ཟོམ་ཨི་ཁུང་རྡོལ་བ་ནང་དང་ག་རེ་ཟེར་ན་ཀོང་ཡུལ་ནས་མར་བྱས་བྱས་ང་ཚོའི་ད་རྒྱ་གར་གྱི་ས་བབ་ལ་ཆ་སླེབས་བྱས་ནི་བྷར་མ་པུ་ཏྲ་ཟེར་གྱི་ཆུ་བོ་ཞིག་ང་ཚོས་ངོས་འཛིན་ཞུ་གི་ཡོད་རེད་བ། འོ་བྱས་ཙང་དེ་འདྲ་བྱས་ཡོང་དུས་སྐབས་སུ་ཀོང་གི་ཆུ་བརླག་ཟེར་དུས་སྐབས་སུ་གཞི་རྩའི་གི་ག་རེ་ཟེར་ན་ང་ཚོས་བོད་ཐོག་མ་རྒྱ་མཚོ་ཆགས་པ་འདི་ནས་རིམ་པས་ཀྱི་རྒྱ་མཚོ་གི་ག་རེ་ཟེར་ན་ད་མཐའ་རྡོལ་བ་ཟེར་ན་ད་འདི་གི་སྣང་ཚུལ་འདི་ནས་ཨ་ནི་བོད་ཀྱི་ས་ཁམས་འདི་རིམ་པས་ཡར་སྐམ་ས་ལ་གྱུར་བྱས་གཞི་ནས་བོད་པའི་གི་ས་དབྱིབས་དེ་ཐོབ་པ་རེད་ཟེར་གི་དེ་འདྲའི་བཤད་སྲོལ་ཞིག་ཆོས་འབྱུང་མཁས་པའི་དགའ་སྟོན་ལ་འདུག་བ། བྱས་ཙང་འདི་ནས་ང་ཚོའི་གི་བོད་པའི་གི་དབྱིབས་དེ་ཅིག་ཆགས་བསྡད་པ་དེ་ཆགས་བསྡད་ཀྱི་འདུག་ད་ཡིན་པ་ན་ང་རང་ཚོ་བོད་པའི་གི་བོད་ཀྱི་ཕྱིའི་བཀོད་པ་དེ་འགྲེལ་བཤད་སྔ་ཤོས་ཅིག་ག་པར་བསྐྱོན་ཡོད་རེད་ཟེར་ན། འགྲེལ་བཤད་སྔ་ཤོས་ཅིག་ཏུན་ཧོང་གི་ཡིག་ཆའི་ནང་ལ་ང་རང་ཚོ་ད་ལྟའི་བོད་པ་རང་གི་བོད་པའི་གི་ཡུལ་ལ་འགྲེལ་བཤད་རྒྱག་སྟངས་ཅིག་ཡིན་ས་རེད་བ། ད་འདི་གི་ ཏུན་ཧོང་གི་ཡིག་ཆ་དེ་འདྲ་ཧྥ་རན་སི་ནས་ཐོན་བཞག་རྒྱུ་གི་ཨ་ནི་ཏུན་ཧོང་ཡིག་ཆའི་ནང་ལ་དེ་འདྲ་ཞིག་འཁོད་བསྡད་འདུག་གནམ་གྱི་ནི་དབུས། ས་ཡི་ནི་དཀྱིལ། གླིང་གི་ནི་སྙིང་པོ། གངས་རི་ནི་ག་རེ་ཟེར་ན། ར་བས་ནི་བསྐོར་བ་ཟེར། ད་དེ་འདྲ། དེ་ག་ནང་བཞིན་གྱི་ཆུ་བོ་ཀུན་གྱི་ནི་མགོ། ཨ་ནི་ཡུལ་བཟང་། མི་ག་རེ་ཟེར་ན་བཟང་། ཆོས་བཟང་། དེ་འདྲས་ཀྱི་ག་རེ་ཟེར་ན་ད་བཤད་སྲོལ་ཅིག་ཡོད་རེད། བྱས་ཙང་ད་འདིའི་གི་བཤད་སྲོལ་དེ་ང་རང་ཚོ་བོད་པ་རང་གི་གནམ་གྱི་དབུས་ག་རེ་ཟེར་ན། གནམ་གྱི་ནི་དབུས་ཟེར་ན་བོད་མཐོ་སྒང་དེ་མཐོ་པོ་ཞེ་པོ་ཅིག་ཡིན་པས་དང་། དེ་ག་ནང་བཞིན་ས་ཡི་ག་རེ་ཟེར་ན་དཀྱིལ། གླིང་གི་སྙིང་པོ་ཟེར་དུས་སྐབས་སུ་ང་རང་ཚོ་ནམ་རྒྱུན་བཤད་ཡག་གི་གླིང་ཟེར་དུས་སྐབས་སུ་ད་སེན་ཊྲལ་ལབ་མཁན་དེ་སྐད་ཆ་དེ་ལ་གོ་བསྡད་ཀྱི་འདུག་དཀྱིལ་ཟེར་དེ་གི་སྙིང་པོ་ལུ་ཅིག་ཆགས་བསྡད་ཡོད། སྙིང་པོ་ཆགས་སྟངས་དེ་ག་རེ་ཟེར་ན། གངས་རི་གི་གཅིག་ནས་ར་བས་བསྐོར་བ་དང་། གངས་རི་ར་བས་བསྐོར་བ་དེ་ལ་བརྟེན་པའི་གི་ཨ་ནི་ང་ཚོ་གི་ཆུ་བོ་ཐམས་ཅད་ཀྱི་མགོ་ཁུངས་ཡིན་ཟེར་གྱི་ཡོད་རེད། བྱས་ཙང་དེ་ན་ང་རང་ཚོ་གི་ཁོར་ཡུག་གི་སྐད་ཆ་བཤད་མཁན་ཡིན་པ་ན་འདི་ཚོའི་ཐོག་ནས་བསམ་བློ་བཏང་ཡས་མང་པོ་ཞེ་པོ་ཡོད་རྒྱུ་ཞིག་དང་། འདི་ཚོའི་ཐོག་ལ་ག་རེ་ཟེར་ན་དེ་དབྱེ་ཞིབ་བྱེད་ཡས་ཟེར་ན་འདྲ། ཉམས་ཞིབ་བྱེད་ཡས་མང་པོ་ཞེ་པོ་ཞིག་རེད། ང་ཚོའི་བོད་པས་དེ་ག་རེ་ཟེར་ན་ཨེ་ཤི་ཡའི་ཆུ་བོ་ཐམས་ཅད་འབྱུང་ཁུངས་ཡིན་ཟེར་དེ་ང་ཚོའི་གཉའ་ཁྲི་བཙན་པོ་བོད་ལ་རྒྱལ་པོ་བྱེད་པའི་དུས་སྐབས་འདི་ནས་བྱས་ཀྱི་བཤད་སྲོལ་དེ་ཡོད་པ་དེ་འགྲེལ་བཤད་རྒྱག་གི་ཡོད་རེད། གཉའ་ཁྲི་བཙན་པོ་སྤྱི་ལོའི་གོང་གི་127གྱི་སྐད་ཆ་བཤད་ཀྱི་ཡོད་རེད། བྱས་ཙང་དུས་སྐབས་འདི་འདྲས་ཅིག་ནས་ང་རང་ཚོའི་བོད་པའི་གི་ཁྱད་ཆོས་དང་དགེ་མཚན་འདི་ག་རེ་ཟེར་ན་ག་ཚོད་གནད་འགག་ཆགས་ཀྱི་ཡོད་མེད་དེ་དེ་ག་རང་ནི་ག་རེ་ཟེར་ན་གསལ་པོ་ཞེ་པོ་ཅིག་ཆགས་བསྡད་འདུག་ཧ་ལམ་ད་ང་ཚོས་ཀྱི་ད་ནས་བརྩིས་པའི་ལོ་1000སྔོན་གྱི་ག་རེ་ཟེར་ན་སྐད་ཆ་བཤད་སྟངས་ཟེར་ན་འདྲ། ཡིག་ཐོག་ལ་འཁོད་རྒྱུ་གི་ག་རེ་ཟེར་ན་ཡིག་ཆ་ཆགས་བསྡད་ཡོད་རེད། བྱས་ཙང་དེ་ང་ཚོའི་བོད་མཐོ་སྒང་དེ་ག་ཚོད་རྩ་ཆེ་མ་ཆེ་དང་། དེ་ང་རང་ཚོ་དེ་འདྲ་བོད་པའི་གི་འཛམ་བུ་གླིང་ལ་བོད་པ་ངོ་སྤྲོད་བྱེད་དུས་སྐབས་སུ། གནའ་སྔ་མོ་ནས་བོད་དེ་ག་རེ་ཟེར་ན་ཨེ་ཤི་ཡའི་གླིང་གི་སྙིང་པོ་ཟེར་དུས་སྐབས་སུ་ཨེ་ཤི་ཡའི་གི་ག་རེ་ཟེར་ན་ད་སྙིང་ལྟ་བུ་ཞིག་ཆགས་བསྡད་པ་རེད་བ། འོ་དེ་འདྲས་ཀྱི་འགྲེལ་བཤད་རྒྱུ་ཡོད་དེ་ཆགས་བསྡད་དུས་སྐབས་སུ་ང་རང་ཚོའི་བོད་པའི་གི་ཕྱིའི་བཀོད་པ་ཅིག་དེ་འདྲ་ལུ་ཅིག་ཆགས་བསྡད་འདུག་ད་དེ་ག་ནང་བཞིན་གྱི་ང་ཚོའི་བོད་པའི་གི་ཕྱིའི་གི་ཡང་ས་བབ་ཆགས་སྟངས་དེ་ག་འདྲ་ཡོད་རེད་ཟེར་དུས་སྐབས་སུ། ད་དེ་ང་ཚོའི་ཡིག་ཆ་སྔ་ཤོས་ལོ་ཅིག་གི་བཀའ་ཆེམས་ཀ་ཀོ་མ་ཞུ་མཁན་ཅིག་ཡོད་ར། བཀའ་ཆེམས་ཀ་ཀོ་མ་ནང་ལ་ག་འདྲ་ཞིག་འཁོད་བསྡད་ཡོད་རེད་ཟེར་ན། གཞི་རྩའི་ང་ཚོའི་གི་བོད་པའི་ས་བབ་ཆགས་སྟངས་དེ་བོད་ཀྱི་ས་ཆ་ཧྲིལ་པོ་ལོ་ཅིག་ད་རང་བཤད་ཡོད་མ་རེད། ཡིན་པ་ན་ག་རེ་བཤད་ཡོད་རེད་ཟེར་ན། མི་སྡེ་བྱུང་བོད་ཀྱི་མི་ཡི་གི་ཅིག་སྡེ་ཆགས་སྟངས་ཀྱི་ཅིག་ཡོད་རེད་བ། འདི་གི་རིམ་པ་ལོ་ཞིག་བཤད་འདུག་བྱས་ཙང་མི་སྡེ་བྱུང་སྟངས་ཀྱི་རིམ་པ་བཤད་ཡོང་དུས་སྐབས་སུ། སྟོད་ཁམས་གསུམ། སྨད་ཁམས་གསུམ། བར་ཁམས་གསུམ་ཟེར་ཞིག་བཀའ་ཆེམས་ཀ་ཀོ་མ་ལ་དེ་འདྲ་ཞིག་འཁོད་བསྡད་ཡོད་རེད། བྱས་ཙང་ད་བཀའ་ཆེམས་ཀ་ཀོ་མའི་གི་རྗེས་ལ་གཞི་ནས་ང་རང་ཚོས་ད་དུས་རབས་13གཡས་གཡོན་དེ་ཚོ་ལ། བཀའ་ཆེམས་ཀ་ཀོ་མ་དེ་དུས་རབས་11གི་གཞི་རྩའི་ང་ཚོའི་བཀའ་ཆེམས་ཀ་ཀོ་མ་དེ་ཨ་ནི་སྲོང་བཙན་སྒམ་པོའི་བཀའ་ཆེམས་ཡིན་ལབ་ཀྱི་རེད་དེ། ད་དེ་འདྲ་ང་ཚོའི་ཞིབ་འཇུག་པ་མང་པོ་ཅིག་གིས་བཀའ་ཆེམས་ཀྱི་ནང་དོན་དང་ཚིག་འགྲོས་དང་སྡེབ་སྦྱོར་དང་དེ་ཚོ་མང་པོ་ལ་ལྟ་ཡོང་དུས་སྐབས་སུ་དུས་རབས་མ་ལྟ་ས་ལ་11རེད་བ། 12དེ་འདྲའི་ནང་ལ་ཐོན་རྒྱུ་ཞིག་རེད་མ་གཏོགས་དུས་རབས་17པ་རང་ལ་ཡིག་ཆ་ལ་ཆ་འཇོག་ལོ་ཞིག་བྱེད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་གང་ཅིའི་སྲོང་བཙན་གྱི་སྐུ་དུས་ལ་བྱུང་རྒྱུ་གི་བཀའ་ཆེམས་ཡིན་ན་འདྲ། ད་རྗེས་ལ་ང་ཚོས་གཏེར་ནས་བཏོན་ར། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ལྷ་སའི་གི་ཀ་བ་བུམ་པ་ཅན་གྱི་ཨ་ནི་གསེང་ནས་གཏེར་ལས་བཞེངས་ཡིན་ལབ་དགོས་རེད། ང་ཚོའི་བཀའ་ཆེམས་དེ་འོ་འདིའི་གི་ལུགས་དེ་ལ་འདི་འདྲ་ཞིག་འཁོད་བསྡད་ཡོད་རེད། ད་དེ་ནས་དུས་རབས་13གཡས་གཡོན་ལ་ནི་ང་རང་ཚོ་བྱུང་བཞག་རྒྱུ་དཔེ་ཆ་མིའུ་དགྲ་ཇག་ཞུ་མཁན། དབུ་ནག་མིའུ་དགྲ་ཇག་ཞུ་མཁན་ཞིག་རེད། དེའི་ནང་ལ་གཞི་ནས་ང་ཚོས་ཀྱི་ཨ་ནི་མངའ་རིས་སྐོར་གསུམ། དབུས་གཙང་རུ་བཞི། མདོ་ཁམས་སྒང་གསུམ་ཟེར་ཞིག་ད་དེ་འདྲ་ང་ཚོས་ཀྱི་བོད་པའི་གི་ཅིག་ས་བབ་ཆགས་སྟངས་ལོ་དེ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་དེའི་ངོས་འཛིན་བྱེད་སྟངས་འདི་ག་རེ་ཟེར་ན། བོད་པའི་ས་ཆ་ཚང་མ་ལ་དེ་འདྲས་ཅིག་གི་ཆ་དེའི་ནང་ལ་ཚུད་ཀྱི་ཡོད་རེད་ཟེར་ན། བོད་པའི་གི་དེ་ཡུལ་སྡེ་ཆགས་སྟངས་ཅིག་མ་གཏོགས་པའི་བོད་ཀྱི་བྱང་གི་མི་མེད་ལུང་སྟོང་གི་ས་ཆ་དེ་ཚོ་མངའ་ཁོངས་འདི་ནང་ལ་ཚུད་ཀྱི་མི་འདུག་བ། བྱས་ཙང་གཞི་རྩའི་ང་ཚོས་ཀྱི་བཤད་སྟངས་འདི་འདྲ་ཅིག་རེད། ད་འདི་ནས་རིམ་པས་རིམ་པས་རིམ་པས་མར་ཡོང་བྱས་གཞི་ནས་མངའ་རིས་སྐོར་གསུམ། ཤར་རྒྱང་རི་དྭགས་གླིང་། དབུས་གཙང་རུ་བཞི་ག་རེ་ཟེར་ན། གཅན་གཟན་རི་དྭགས་གླིང་། མདོ་ཁམས་སྒང་དྲུག་ག་རེ་ཟེར་ན་འདབ་ཆགས་བྱ་ཡི་གླིང་ཟེར་གྱི་ང་ཚོའི་བཤད་སྟངས་དེ་རིམ་པས་རིམ་པས་མར་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདི་ནས་ད་རུང་ད་ང་ཚོ་ལ་བཤད་སྟངས་འདི་ནས་ང་ཚོ་ལ་གནས་སྟངས་ག་འདྲ་ཅིག་རྙེད་ཀྱི་ཡོད་རེད་ཟེར་ན། མངའ་རིས་སྐོར་གསུམ་ཤར་རྒྱང་རི་དྭགས་གླིང་ཟེར་དུས་དེ་དུས་སྐབས་སུ་ང་ཚོའི་མངའ་རིས་སྐོར་གསུམ་ནི་ཆ་བཞག་པ་ཡིན་ན། མང་ཆེ་ཅིག་ག་རེ་ཟེར་ན་ང་ཚོའི་ད་བྱེ་མ་བཟོ་འདྲ་དང་རྡོ་བཟོ་འདྲ་དང་དེ་འདྲས་ཀྱི་ཅིག་བྲག་རི་བཟོ་འདྲ་དེ་འདྲས་ཀྱི་ད་ཅིག་གཡའ་བཟོ་འདྲ། མང་ཆེ་གཡའ་ལབ་ཀྱི་རེད་བ། གཡའ་བཟོ་འདྲ་དེ་འདྲའི་སྣང་ཚུལ་ཅིག་མ་གཏོགས་སྤང་དང་དེ་འདྲས་ཀྱི་ཅིག་ང་ཚོའི་སྤང་གཤོངས་དེ་འདྲ་སྐྱིད་པོ་དེ་འདྲ་མི་འདུག་བ། གནའ་སྔ་མོའི་ཐོག་ལ་ཆ་ན་དེ་འདྲས་ཅིག་ཡོད་པ་དེ་ང་ཚོས་ག་རེ་ཟེར་ན། ཤ་བ་དང་རྐྱང་ཟེར་མཁན་དང་ལྷག་པར་དུ་རི་དྭགས་དེ་ཚང་མ་སྤང་ལ་ཆགས་ཀྱི་མ་གཏོགས་བྱེ་མའི་སྒང་ལ་ཆགས་ཀྱི་མ་རེད་ལ། གཡའ་དེ་འདྲ་ལ་ཆགས་དཔེ་དཀའ་ལས་ཁག་པོ་ལ་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་འདྲས་བྱེད་དུས་སྐབས་སུ་དུས་སྐབས་དེའི་སྐབས་ཀྱི་སྣང་ཚུལ་དེ་ལ་བལྟས་པ་ན་ང་ཚོས་ཀྱི་གཅིག་ནས་སྐད་ཆ་བཤད་སྟངས་འདི་ནས་རང་བྱུང་གི་ཁོར་ཡུག་གི་གནས་བབ་ག་འདྲ་ཞིག་ཡིན་པ་སྐབས་དེ་དུས་ཙམ་པ། དེ་ག་ནང་བཞིན་དབུས་གཙང་རུ་བཞི་གཅན་གཟན་ག་རེ་ཟེར་ན་དེ་སྟག་གཟིག་ཡིན་ན་རེད། གཅན་གཟན་ག་རེ་ཟེར་ན་དོམ་དྲེད་ཡིན་ན་རེད། དེ་འདྲའི་གཅན་གཟན་གྱི་གླིང་ཟེར་དེ་ཡང་ན་སྤྲེའུ་ཡང་ལ་སོགས་དེ་འདྲ་ཡོད་རེད། དེ་འདྲའི་གླིང་ཡིན་ཟེར་དུས་སྐབས་སུ་ཁོ་ སྟག་དང་གཟིག་དང་ཟེར་བའི་གཅན་གཟན་གྱི་རིགས་དེ་མང་ཆེ་ག་བ་ལ་འཚོ་སྡོད་བྱེད་ཀྱི་ཡོད་རེད་ཟེར་ན་ཤིང་ནགས་ཀྱི་ཁྲོད་ལ་འཚོ་སྡོད་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་བལྟས་པ་ཡིན་ན་དུས་སྐབས་དེའི་སྐབས་སུ་དབུས་གཙང་གི་ས་ཁུལ་དེ་ཨ་ནི་ཤིང་ནགས་ཧ་ཅང་ག་རེ་ཟེར་ན་མང་པོ་ཡོད་པ་ཞིག་ད་དེ་འདྲ་བལྟས་པ་ཡིན་ན་ང་ཚོའི་གི་དབུས་གཙང་གི་ས་ཁུལ་ཕལ་མོ་ཆེའི་རི་དེ་ཚོ་རི་གི་ཨ་ནི་ག་རེ་ཟེར་ན་བྱང་ངོས་དེ་ལ་སྤང་ཡོད་མ་གཏོགས་རི་གི་ལྷོ་ངོས་དེ་ཚང་མ་ལ་ག་རེ་ཟེར་ན་བྲག་ཆགས་ཀྱི་སྤང་ཚང་མ་མེད་པ་ལ། ད་སྤང་ཚིག་པ་ཡིན་ན་རེད། སྤང་ག་རེ་ཟེར་ན་ཆུ་ཡིས་ཁྱེར་བ་ཡིན་ན་རེད། གང་ཅིའི་གནས་སྟངས་གང་ཇི་མེད་ནན་པ་ཡིན་ན་དེ་འདྲས་བྱས་ཀྱི་སྤང་མེད་རྒྱུ་གི་གནང་སྟངས་དེ་འདྲས་ཅིག་ད་ཤིང་ནགས་དང་སྤོས་དཀོན་པོ་རེད་ལ། དེ་བས་ཡང་ག་རེ་ཟེར་ན་སྤང་ཡང་ག་རེ་ཟེར་ན་རི་ཆ་ཚང་ལོ་ཚོད་ལ་གཡས་གཡོན་ཚང་མ་ལ་ཡོད་རྒྱུ་ཞིག་སྣང་ཚུལ་ཞིག་མི་འདུག་ཨ། ཤར་དང་བྱང་ལ་ཡོད་རྒྱུ་བཟོ་འདྲ་ཞིག་རེད། རི་ཞིག་ལ། དེ་ག་ནང་བཞིན་གྱི་མདོ་ཁམས་སྒང་གསུམ་ག་རེ་ཟེར་ན་འདབ་ཆགས་བྱ་ཡི་གླིང་ཟེར་དུས་སྐབས་སུ་ད་བྱ་ལ་ཅིག་མང་ཆེ་ག་རེ་ཟེར་ན་མཚོ་ལ་བལྟས་ཏེ་དེ་ག་དེ་ལས་དང་ལྷག་པའི་ང་ཚོའི་འདམ་གཞུང་ལ་འདམ་རྩྭ་ལ་གུ་ར་འདམ་རྩྭའི་གི་ཁྲོད་ལ་གནས་བསྡད་རེད། བྱས་ཙང་ད་དེ་འདྲ་ཡིན་པ་ན་ང་ཚོའི་ཏོག་ཙམ་བོད་ཀྱི་ས་ནས་ནི་སྤང་གཤོང་ཡག་ག་ཟེར་ན་དང་ཅིག་ཁོར་ཡུག་ཏོག་ཙམ་མཛེས་ལྗོངས་དོད་པ་དེ་མདོ་ཁམས་ཀྱི་རྒྱལ་རྒྱུད་དེ་ལ་བྱས་ཏེ་སྔོན་མ་དེ་ཚང་མ་ལ་འདམ་རྩྭ་དང་དེ་འདྲས་ཀྱི་མཚོ་དང་འདམ་རྩྭ་གི་དེ་འདྲ་ཡིན་གྱི་རེད་བ། ད་དེ་འདྲ་ཏོག་ཙམ་དེ་ཚོ་ལ་སྤང་ཡོད་པའི་བཟོ་འདྲ། བྱས་ཙང་དེ་ནས་བལྟས་ན་ང་ཚོས་གཅིག་ནས་བོད་པའི་གི་ཕྱི་ཡི་བཀོད་པ་ཤེས་དགོས་རེད། གཉིས་ནས་བཀོད་པ་འདི་གི་རྒྱབ་ལྗོངས་འདིའི་ཐོག་ནས་ང་ཚོས་གི་ག་རེ་ཞིག་མངོན་ཡོང་གི་ཡོད་རེད་ཟེར་ན་དུས་སྐབས་དེའི་སྐབས་སུ་བོད་པའི་གི་ཁོར་ཡུག་གི་གནས་སྟངས་ཅིག་ད་དེ་འདྲ་བལྟས་པ་ན་ག་ཚོད་ཅིག་མར་འགྱུར་བ་འགྲོ་ཤག་ཟེར་འདི་ན་རང་བཞིན་གྱིས་ཤེས་འགྲོ་ཡ་ལུགས་ཤིག་འདུག་ལབ་པ་དེ་འདྲ་ཞིག་